འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་རྟོག་ཞིབ་ལེགས་པོ་མ་གནང་བར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་པ་ལོག་འགྲེལ་གྱིས་མཚན་ཤས་བཟོས་པར་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་ལྟར། ནིའུ་ཡོག་ས་གནས་གཞོན་ནུ་ཚོགས་པས་གོ་སྒྲིག་བྱས་ཏེ། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་གཏམ་བཤད་སོགས་སྤེལ་ཡོད་པ་རེད། འོ་རེད་ཤག་རྒྱུ་མཚན་གཙོ་བོ་དེ་ཡོངས་གྲགས་རེད། ད་རེས་ང་ཚོས་རྒྱ་ནག་གཞུང་གིས་གཙོས་པའི་གི་རྒྱལ་བ་རིན་པོ་ཆེ་ལ་ནུས་མེད་སྐྱོན་འཛུགས་བྱས་པ་དེ་རེད་བ། འདི་ང་ཚོ་ས་གནས་གཞོན་ནུ་ཐོག་ནས་ཀྱི་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། དེ་རིང་ང་ཚོ་གི་གོ་སྒྲིག་ཕེབས་ཡོད། ཨ་ནི་མི་མང་ཧང་སང་ཕེབས་ཤག་མི་མང་ས་ཕྱོགས་ག་བ་ནས་བྷོ་སི་ཊོན་མི་ནི་སོ་ཊ་ཨ་ནི་ཌི་སི་ནས་འདིར་མང་པོ་ཕེབས་ཤག་མི་མང་ཕལ་ཆེར་1000་ལྷག་ཕེབས་ཤག་ཞུ་བ་ཡིན། ལས་འགུལ་སྐབས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་དང་། བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དང་། ལ་དྭགས་པའི་སྐུ་ཚབ་བུ་མོ་བསྟན་འཛིན་སོགས་ཀྱིས་དབྱིན་སྐད་ཐོག་གཏམ་བཤད་གནང་བའི་ནང་། ཡོངས་བསྟན་ལས། ང་ཏའི་ཧི་མ་ལ་ཡན་རི་ལྗོངས་སི་ན་ཡོད་མཁན་མི་ཚང་མས་ཏཱ་ལའི་བླ་མའི་ཨ་གེན་སི་མ་བབས་ཆོག་མཁན་པོ་ང་ཏའི་ཚང་མས་མངོན་ཏེ་ནོག་དེའོ་ཁག་ཅན་ཡིན་བསམ་སྟེ་ལ་དྭགས་སྐྱིད་སྡུག་ཚོགས་པའི་ཕྱོགས་ནས་ང་ཡོངས་བསྟན་ལས། ༸གོང་ས་མཆོག་ནི་བོད་མི་དང་ནང་པའི་རྗེས་འཇུག་པ་ཁོ་ནའི་དབུ་ཁྲིད་ཙམ་མ་ཡིན་པར། འཛམ་གླིང་སྤྱི་ཡོངས་ཀྱི་ཞི་བདེའི་དེད་དཔོན་ཡིན་པས། ད་ཐེངས་གསར་འགྱུར་བརྒྱུད་ལམ་ཁག་ཅིག་གིས་མགོན་པོ་མཆོག་གི་མཛད་པ་ལོག་འགྲེལ་བྱས་པ་དག་བཅོས་བྱེད་དགོས་པ་དང་། རྒྱ་ནག་གཞུང་གི་བསམ་ངན་གྱི་གོ་རྒྱུའི་འོག་ལ་འཛམ་གླིང་མི་མང་མགོ་འཁོར་རྒྱུ་མེད་ཅེས་སོགས་གཏམ་བཤད་གནང་ཡོད་པ་རེད། བོད་པ་གཅིག་པོ་ཡིན་ནི་བཟུང་པ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་ཞི་བདེ། འཚེ་མེད་ཞི་བ། སེམས་ཀྱི་བྱང་སེམས། འཛམ་བུ་གླིང་ཁྱོན་ཡོངས་ཀྱི་ཞི་བདེ་གི་ཆེད་དུ་ང་ཚོ་དེ་རིང་འཛོམས་བསྡད་ཡོད་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་དེང་ད་ལྟའི་དུས་ཚོད་འདིའི་ནང་ལ། རེ་བ་བཅོལ་ས། ཡིད་ཆེས་བྱེད་ས། སྐྱབས་བརྟེན་ས། མི་གཅིག་བཙལ་ཡོད་ན། འདི་རྒྱལ་བ་བསྟན་འཛིན་རྒྱ་མཚོ་མ་གཏོགས་གཞན་པ་སུ་གང་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་རིང་ང་ཚོ་འདིར་འཛོམས་ཡ་འདི་ང་ཚོ་བོད་པ་གཅིག་པོ་གི་ཞེན་ཁོག་བྱས་པ་ཙམ་གྱིས་མ་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་སེམས་འཁྲུག་པ། འབྲེལ་བ་ལོག་སྤྱོད་བྱས་པ། འདི་ལ་ང་ཚོ་གསལ་བཤད་བྱེད་ཡ་དང་འཛམ་བུ་གླིང་གི་རེ་བ་མུ་མཐུད་བྱས་གནས་ཐུབ་ཡ་དང་། རེ་བ་བརྟན་པོ་ཡོང་ཐུབ་ཡ་ཆེད་དུ་དེ་རིང་ང་ཚོ་འདིར་འཛོམས་བསྡད་ཡོད་རེད། དེ་བཞིན་ལས་འགུལ་སྐབས་བྱང་ཨ་རིའི་སྤྱི་འཐུས་རྣམ་གཉིས་དང་། གཞོན་སྐྱེས་ཨོ་རྒྱན་ལགས་སོགས་ཀྱིས་དེ་འབྲེལ་གྱི་གཏམ་བཤད་གནང་སོང་། ལས་འགུལ་འདིའི་ཁྲོད་བོད་རིགས་གཙོ་བོ་གྱུར་པའི་ལ་དྭགས་པ་སོགས་དང་། མི་རིགས་གཞན་ཁག་ཅིག་མཉམ་ཞུགས་བྱས་ཏེ། རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་གཏམ་བཤད་དང་། དེ་ནས་ཊེམ་སི་ཀོར་ཞེས་པའི་ཡུལ་སྐོར་པ་འདུ་འཛོམས་བྱེད་སའི་ས་གནས་སུ་ངོ་རྒོལ་སྐད་འབོད་ཀྱིས་གོམ་བགྲོད་བྱས་ཤིང་། ད་ཐེངས་ཀྱི་ཞི་བའི་ལས་འགུལ་ཁྲོད་དུ་བོད་མི་རྒན་གཞོན་བྱིས་པ་སོགས་ཁྲིད་ནས་བོད་མི་མང་བོ་མཉམ་འཛོམས་བྱས་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།